ང་ཀྲོང་ཀྲོག་ཀྲོག་བཞག་ཡང་ཡང་གང་གི་མི་ཤོན་མི་ཤོན་དེ་ཞི་ད་ཚོད་ཁུ་དུ་ངས་མི་ཀྲོག་ལ་བཟོ་གོ། ཨ་ཅི་ཀོང་ཀྲུ་པ་དེ་ཅི་ཡིན་རོ་པ་ཅི་ཙར་ཅི་རོ་ཅི་ཁ་དྲོ་ང་ལ་ཅི་ན། ཨོ་ཡ་བོ་ཡོ་ཡོ་ཨ། ཨོ་ཡ་ཁ་དྲོ་ངས་ཁྱེད་ལ་བཀའ་འདྲི་བྱས་ཁྱེད་ང་ལ་ཁུ་དགོན་ཅི་ཚོར་ཅི་ཁ་དྲོ། ཨོ་ཡ། ད་སེམས་ཀྲོང་མོ་བཟང་གི་ལེ་ཨ་ཅི་ཚེ་རིང་ལོ་རྒྱ་ཁྱོད་ཅི་བ་ཅི་ཟེར་གི་རེད་གི་རོ་པ་རྒྱ་རུ་སེམས་དུ་ཀྲོང་མོ་བཟང་གི་ལེ་དེ་ཚེ་རིང་ལོ་རྒྱ་དུ་ང་འདྲ་ཅི་ལ་འདོད་ངེས་པ་ཀྲོང་ཡོད་རེད་ཡོད། ཕ་ཅི་ནང་ནང་འདྲ་ཅི་སེམས་ཚེ་ཀྲོང་ཤོག་འདི་ནས་ཅི་ཡོད་ལ་མ་ཉི་གི་ང་བ་འདྲ་ཆོས་དང་ཟེར་གྱི་བ་ར་ཨ་དགོང་སེམས་འདི་ལས་དེ་འདྲ་ཆོས་ལ་ར་ཡི་ཁྲི་རུ་ཟེར་གི་བ་ཅི་ཟེར་འདི། ཡ་ཡ་ཡ་མི་ཤེས། ཡ་ཡ་ཡ་དེ་ངས་ལོ་ཆི་འདྲ་དེ་ང་འགྲོ་ཡ། ཨོ་ཡ། ཨོ་ཡ་ཞི་ཚེ་རིང་ལོ་རྒྱ་ཇོ་ཡ་ཁ་རྒྱལ་གྱི་ལོང་ཡོང་ཞི། སོ་ཀོ་ལ་འཇིགས་པ་མི་སྲིད། བདག་མེད་ཆུ་ལ་སང་འདི་དང་དཔའ་མཛངས་ཀྱི་སྙིང་སྟོབས་འདི་ཡིན། གང་འདི་ན་ཤ་རྗེ་རྒྱུ་ཡོད། གང་འདི་ལ་ཤ་རྗེ་རྒྱུ་ཡོད། གྲོགས་པོ་ལ་བརྗེད་པ་མི་ནུས་མི་སྲིད། གྲོགས་པོ་ལ་བརྗེད་པ་མི་སྲིད། མི་སྲིད། གཟི་བརྗིད་ཅི་མཛའ་རྗེས་འདི་དང་ཨོ་ཅི་སོ་ཀ་ཁྲ་རྗེས་འདི་ཡོད། གང་འདི་ལ་ཤ་དྲི་ནང་ཡོད། གང་འདི་ལ་ཤ་དྲི་ནང་ཡོད། གྲོགས་པོ་ལ་བརྗེད་པ་མི་ནུས་མི་སྲིད། གྲོགས་པོ་ལ་བརྗེད་པ་མི་ནུས་མི་སྲིད། ཡ་མ་ལོ། ཨ་ཞ་ཚེ་རིང་གི་ཆུ་ལོ་རྒྱ་ཅིག་གི་ཆུ་དུ་རོ་ཀོ་སྐད་ཅིག་ཡོང་ཆུ་དྲ་རྫི་ཚེ་ལ་འདུ་རུ་ཅིག་ཏུ་དགེ་ཡ་ཡ་ཚེ་རིང་བླ་མའི་ཤ་ཅིག་ད་རྫི་ཚེ་ལ་འདུ་རུ་ཅིག་ཏུ་དགེ་ཡ་མེ་རེ་ཨ་ར་ཀ་ཨ་ཞ་ཆུ་ཅིག་ཡོང་ཆུ་དྲ་ཚེ་རིང་ཆུ་ལོ་རྒྱ་ཆུ་ཀོ་མ་ལོ་ཚི་པ་མ་ཟ་ཨ་ཞ་ཆུ་ཅིག་ཡོང་ཆུ་དྲ་གནས་བ་ལྡན་པ་ཡོད་ཚེ་རིང་གི་བླ་མའི་ཤ་ཅིག་གོ། ད་སེམས་མདོ་བསྡུས་ཀྱི་སྤྲོ་མ་ལོ། སེམས་མདོ་བསྡུས་ཀྱི་སྤྲོ་མ་ལོ། ཚེ་རིང་ཁྱོད་ལ་མྱི་སྟོང་ཕྲག་ཁ་རུ་དུང་ཕྱུར་ཁ་རུ་ངོ་བ་ཁྲི་ཁ་རུ་སྒམ་ཡོད་ལེ་རེད་དེ་དགའ་ས་ཡོད་དྲ་ངོ་བ་ཡོད་གོ་ལེ། ཚེ་རིང་ལོ་བརྒྱ་ཞིག་ན་པི་ཚ་དང་ཁ་རི་ཉིན་དང་ལོ་དོ་དགའ་ཞིག་ཚེ་རིང་ཅིག་གོ། འདི་ཅི་ལ། ད་ཁ་རི་ན་ལོ་ད་ཞིག་ཁྲི་ཆེན་གི་ད་ངོ་བ་གཅིག་ཁྱོད་དགའ་ས་ཡོད་དྲ་ལ་དྲ་དགའ་འོང་གི་དེ་དགའ་ས་ཡོད་དྲ་དོ་ར་ཁ་ཚང་ཡོད་དྲ་ཞིག་ཁྲི་ཆེན་གི་ལེན་ཅིག་གོ། དེ་ང་གཉིས་ཁ་དེ་ཅི་ལ་ཟེར། དེ་ལ་ན་ང་གཉིས་ཁེ་རི་འགྲོ་ལ། ཨ་ཅག་ངས་ཅག་གོ་ངས་ཅག་གོ་ཞུ་ལ་ཟ། ཨ་ཅག་ཁྲི་ཆེན་གི་ཁྱོད་ནས་བ་དང་ནས་ཨ་ར་ཁ་ཟེར་ལེ་དེ་ཁ་ཚང་གྲོང་ཡོད་དྲ་ཚེ་རིང་གི་ཁྱོད། ཁྱ་ཚ་མོ་ཡོད་ན་ང་རྗེས་མ་ཁྱེད་ཚོ་ས་བཙལ་འོ་གོ། ཨོ་ཡ་ཨ་ཅག་ད་ང་གཉིས་ཀྱི་ངོ་ར་ཅི་ས་ཅོ་འུ་ན་ཕོ་ལེ་མ་ཡི། ཡ་ད་མི་ཤེས་གི་ཤེས་ཁྱོད་གཉིས་རྒན་སུ་འདྲ་ཚེ། ཅག་གོ་གི་སོ་ན་ཡང་འདྲ་སེམས་ཀྱི་ཚོང་རྒྱལ་ནི་འགའ་ཡི་ཚོང་ཉེ་ཤི། མི་ཤེས། ད་དེ་རོ་ག་ཨ་གོ་གཉིས་ཀྱི་ཏང་གི་སྤྲོ་མ་ལོ་ཨ་ཛེ་ལས་མེད་ཀྱི་འོ་ཁོང་ལ་མེ་ཏོག་རྒྱལ་གོ་ད་གཉིས་ཀྱི་ཏང་གི་ཛེ་མི་གྲོ་སུ་ཟི་ར་དེ་ཅོ་ཏང་ཨ་གོང་སེ་ལས་ང་ནེ་ཝང་ཏེན་ར་ཅོ་ལེ་ད་ཨ་ཡ་མྱི་རྒྱ་རྒྱ་ཏོག་ཏོ་སུ་ར་ཏུ་ན་ད་ཅོ་ན་ར་ཅི་ན་ར་ཁ་ཁ་ཚང་བོ་ཅི་མང་གི། མ་ཛེ་འོ་ཙེ་དུ་ཐལ་ཤུ་དུ་སེ་ལ་མེ་སྤྲོ་མ་ལོ་ཙི་པ་མ་ད་ང་ར་ཅིག་སེ་ར་ལ་པ་འདོན་གྱི་དེ་ན་ཅིག་སེ་རིག་ཐོ་ཏོ་འོང་ཅ་མེད་དུ་ཤི་ཏོག་ཅོ་ཉི་ཁ་ཚང་གྲོང་ཚེ་འདི་ཤི་ཏུ་ང་ཨ་ཅག་ཁ་ཚང་དུ་ར་ངོ་ཁྱེར་དེ་དེ་སྤྲོད་ཆུ་ཡ་འཇའ་ཏོང་མི་ཤེས་གི་ཤི་ཟོས་ཉི་མ། ཙེ་སྡུག་ཐལ་ལ་ངས་སེ་རོ་མི་བོ་དེ་སེ་ལེ་དོ་མེད་དེ་ཅི་ཤི་ཏོག་གི་ཉི་ཁ་ཚང་གྲོང་ཚེ་འདི་ཤི་ཏུ་ང་ཨ་ཅག་ཁ་རི་ལ་རྫི་ས་རྡོ་རྫུ་སུ་གུ་དེ་ལ་ངས་ཅག་ཤ་མ་ར་ན་པི་ཚེ་འདུ་རུ་དོ་ག་ཤ། ཡ་དེ་ནི་དྲ་ཅི་ཙེ་རེད། རེད་ཨ་ཅག་དྲིན་ཆེན་གང་ལེ་རེད་ཚེ་རིང་གི་བླ་མའི་ཤ་ཅིག་གོ། ད་ངས་ཁྱོད་རེ་བ་དེ་དེ་རུ་སྐོང་གོ་འོ་གོ་མ་ལོ། ཨོ་ཡ་ཚེ་རིང་གི་ལོ་བརྒྱ་ཅིག་གོ་བཀའ་དྲིན་ཆེ་ཨ། ཨོ་བཀའ་དྲིན་ཆེ་མི་དགོས་ང་དགོས་ཁྱོད་བཀའ་དྲིན་ཆེ་ཨ། ཨོ་ཡ་ཅག་ཚེ་རིང་། ཨོ་ཡ་པི་མེ། ཉི་མ་ལོ་ཚོ་ནང་མ་སེམས་ཅན་ཅིག་གི་ད། རོགས་པ་བཟོ་དགོས་ད་ས་སྐྱ་ཡིན་དེ་ཡིན་བོད་ཉི་མ་ལོ་ཚོ་གསར་པ་ཐང་ཆེན་རོགས་པ་བཟོ་དགོས་ད། མི་རྒྱ་ཞིག་བྱ་ང་ག་དོ་ཁུར་བཟོ་མེད་དོ་ཁུར་བཟོ་གར་ཅི་ཚེ་རིང་ཉི་མ་དོ་ཁུར་བཟོ་མེད་དོ་ཁུར་བཟོ་གར་ཅི་ཁ་དྲོ། ད་ཁྱེད་སང་མི་རིགས་ལ་རི་ལས་ན། རེད་ཨ་ཞེ། ཡ་ཞེ་ལེན་ཞེ་རེད་ང་ལོ་ལེན་མི་ཤེས། ཨའོ་བག་ལེན་རེད། ངས་ལོ་ཀྲོང་ཅི་ལེན་ག་མ་གི་ད་ཤོ་ཤོ་ཅི་ལེན་ག་གོ། ད་ཤོ་ཤོ་ཅི་ལེན་ན་རེད་རེད་ཡང་ད་ཐུ་པོ་ཆོས་བོད་ཡིན་གི་ཤོ་ཤོ་ཅི་ལོང་དུ་ག་ཧྥན་ཏ་བཟོ་ས་སུ་ཚང་གི། ང་ད་ཧྥན་ཏ་ག་རང་གི་དགོས་ཨ་བསམ་ཡང་ནི་མི་འགྲོ་ཅོ་ད་སུ་ཚང་གི། ང་གི་ང་ཚང་གི། ད་ཅི་གི་ཅི་ཡ་ཡི་ཁོ་པུ་ཅི། པུ་ར་མགོ་ཧྥང་ད་ཅི། པུ་ར་མགོ་ཧྥང་ད་མ་ཟེར་ནི་རུང་པོ་ཟེར། ད་ལོ་ལོ་པུ་ར་མགོ། ཀ་འདྲུ་ས་མ་ར་གོ། ནེ་ཨོ་ཀ་འདྲུ་མ་ར་ཀྲོག་ཅེ་ར་ཀ་མ་རོ། ཅི་ཀྲོག་ཀྲོག་འདུ་པ་ཀ་ཀ་འདྲུ་ས་མ་ར་གོ། ནེ་ཨོ་ཀྲོག་ཀྲོག་འདྲ་ཀྲོག་ལ་ཀྲོག་ནེ་ཨོ་ཀ་ཀྲོག་པོ་ཟེར་ང་ལ་ང་འདྲུ་ས་ཀྲོག་རེ་ར་ཀ། ཁྱོད་འདྲ་མ་རེད་གོམ་ད་དུ་སོང་ཉི་ཁོ་ངོ་མ་ཐོན་འདི་ཕི་ཅི་ཟེར། ཨ་ཙི་ང་ཅོ་ན་མ་ནོ་ན་ཁ་ས་རི་ཉུ་དེ་ད་དོ་རོ་རའི་ཀྲོག་ཅི་ཀྲོག་ན་མ་ནོ་ན་ཅི་ད་ཁོ་200་1000་ཀྲོག་ནོ་ན་ཅི་ད་རི་ན་དོ་རོ་ཅི་ཀྲོག་ཀྲོག་ད་ངས་དེ་རིང་ངོ་མ་ཁ་འདྲུ་ས་མ་ར་ཁྱོད་ང་ལ་དེ་ཡིད་ཀྱི་བཟོ་ཅི་གོ་མེད། ཨ་བོ། ཁོ་ང་ལ་ཀྲོག་ཡ་ཁོ་ཤེས་པ་པོ་ཞིག་པོ་ཀྲོག་ཞིག་འགའ་ཞིག་ཁྱེད་ང་ལ་དེ་ཡིན་གྱི་ཅི་ཁྲོ་པ་དེ་ཡིན་གྱི་བཟོ་གི་ན་བཟོ་བཅུག་མི་ངས་ངོ་དེ་ལ་ཁ་འདྲུ་ས་མ་ར། དེ་ཧྥུ་ཀྲི་ཅི་ཙེ། ནང་ཆུ་ལུ་ལེ་ན་སྐད་ལོ་ཡ་ར་ཁོ། ཨ་རོ་ཁོ་ན་ལོ་ཀྲོག་ང་འདའ་ཀྲོག་ར་ཀ་ཏོར་སེ་མོ། དེ་ཧྥུ་ཀྲི་ཅི་ཙེ་ཟེར་ཁ་རེ་ཧྥུ་ཀྲི་ཅི། ཧྥུ་ཀྲི་ཅི་ཙེ། ཧྥུ་ཀྲི་ཅི་ཙེ་ཟེར་རོ་ད་ཁྱོད། འོ་ད་ཧྥུ་ཀྲི་ངས་བཟོ་ལེ་རེད་དེ་རིན་པོ་རེད། ཨ་རོ་ང་དང་འདའ་ཅི་ས་གི་ཁྲོ་མ་ར་རྒྱ་མཚོ་རྒྱ་ཅི་ཙེ་ཟེར་བ་ད། ཁོ་རང་ཅི་ཅི་པི་ཆེ་བྱེད་ཅི་ད་ལ་བྱེད་ཅི་ཅི་ད། ད་མོ་ཞིག་ལ་ཡོང་ཙང་ལེ་རེད་ལ་རེད། མོ་ཞིག་ལ་ཡོང་ལེ་རེད། ཀ་མ་ཙམ་འདྲི་ས། ཡ། ད་གང་ལ་མེ་ཏོག་གང་ལ་བྱེད། ད་གང་ལ་མེ་ཏོག་སུ་ང་སྤང་བྱེད་སུ་བྱེད་སྤང་ད། གང་ལ་མེ་ཏོག་བྱེད་གང་ལ་མེ་ཏོག་ཁྱོད་རུ་རྗེས་མ་རྗེས་མ་ཡོང་། ཨོ་ཡ་ཡ། ཁྱོད་ལ་ཡོང་མོ་ཉར་ཟེར་སྔ་མ་རྩེ་ཅིག་ཡོད་དྲ་ལེ་མོ། ཨོ་ལ་ར་ཡ་ལ་ཡོང་ལེ་ར་ཤེས་ལ་མ་ར་དགེ་དགེ་ཚེ་རིང་ལོ་རྒྱ་ཅི་ཏོ་མ་ལོ་ཚོ་ཁ་རོ་རྩེ་མོ་རྩེ་ཉོ་ར་ལེ། བཀའ་དྲིན་ཆེ། ཁྱེད་རྣམ་པ་ཁོང་སང་ཁ་ལ་དོ་ཁུར་བྱེད་དགོས་རེད་བ་ཁ་དྲོ། བཀའ་དྲིན་ཆེ། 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 ཨ་ཕ་འདུག་ས་གོ་ས་འདུག་ཟེར་ང་མི་རིགས་དེ་ལ། ཤེས་མི་འདུག་ཤེས་མི་འདུག་ཡ། ད་གི་ཁྱོད་རང་ཡིན། ཨོ་ཡ་ཡ་ད་ངས་རྒྱ་ལིང་དུ་བོད་ལི། རྒྱ་ལོ་ཟེར་དུ་རྒྱ་ལོ་ཟེར་དུ་རྒྱ། རྒྱ་ལོ་ཟེར་གི། རྒྱ་ལིང་དུ་བོད་ལི་ཨ་ཞེ། ཁྱོད་རྒྱ་ལ་ལེན་ལེན་རེད། རྒྱ་ལིང་རྒྱ་ཡོང་འདྲ་ཁ་ཚང་ལེན་ལེ་ར་ཞེ། ཨོ་དེ་ནི་ཁ་ཚང་མ་དེ་ལེན་ཡོང་། ཨ་ཡ་ཡ་ཀ་གི་ཀོ་ལ་ལེ་མགོ་རྔ་བ་ཚོ་ཟ་ལེ་ཤེས་ལ་མ་ཁ་རོ་རྩེ་མི་རྩེ་ལེ་ཉོར་ཟ་ལེ་འདུ་ལ་རོ་སྤྲོ་མ་ལོ་ཚུ་པ་མ་ཟ་ཛུ། དེ་ང་ཕྱི་རུ་སེམས་ཤིག་ནི་རེད་དེ་རོ་གོ་མ་ལོ། ཨ་ལོ་ཁྱེད་ཕ་དེ་ཕ་རྒྱ་ཕུ་ག་དེ་ཡག་ཁྱེད་ལོང་དེ་ཡག་ཁྱེད་ཕྱི་རུ། ཨ་འདའོ། རྒྱ་ལི་འདི་ཅེ་ཨའི་ལོ་འུ་ཅུ། ཨའི། ཅེ་རེ་ཆང་ཡིན་ད་ད་ཕྱི་རུ་ཁྱེད། ཨོ་ཙུ་ཨེ་ཆི་ཆི། ལོ་ཙུ་ཨེ་ཆི་ཆི། ཆི་ཆི་བུ་པེ་ཤ་ཤི་ལུ་ཤི། ལོ་ཙུ་ཨེ་ཆི་ཆི། ཆི་ཆི་བུ་པེ་ཤ་ཤི་ལུ་ཤི། ཨ་མ་སི་ཡ་ཀོ། ཞི་ནེ་ཤི་ཀི། ཨ་མ་སི་ཡ་ཏོ། ཤི་ཏོ་ལེ་ལེ། ཚེ་རིང་ལོ་བརྒྱ་བརྒྱ་རོ་ཀྲོ་ཅི་འདའ་ཁི་ད་ཚ་ཚེ་རིང་ལ་མི་ཀོ་ཁི་འདའ་ཏི་རྒྱལ་གི་ཚེ་རིང་ཇི། ཀྲོ་ཅི་འདའ་མ་རོ་རེ་ར་ཁ་ཀོར་ཚུ་ཅིག་འདྲེ་བ་ཟ་འདའ་ཀྲོ་ཅི་པ། མ་རོ་རེ་ར་ཁ་ཀོར་ནོ། ཨ་རོ་ཙ་ཡི་ལ་མེ་ཤི་ཅི་ཀྲོ་ཙ་ཡི་ལ་མེ་ཤི་ཉི་མ་དོ་རོ་ཀྲོ་ཀྲོ་ཅི་ནི་ཐེ་ཏོ་བཟུང་ནས་ནས་ཀྲོ་ཉི་རེ་ར་ཁ། ཁྱོད་ཐེ་ཏོ་བཟུང་ནས་ཅི་ཟེར། ཐེ་ཏུ་ཟ་གནས་ཤིག་མེད་ཨ་ཞ་ད་ཅི་རེད་ལ་མ་གོང་ལ་མེ་ཏོག་ང་ཡ་རེ་ཤི་རེ་བཟོ་ཟི་རེད་ཟི་ང་ང་ན་གནས་ཤིག་ད་དོ་དོ་འགྲོ་ཤེས་ལ་མ་གོང་ལ་མེ་ཏོག་ད་ཡོ་ཨམ་ཁྲེ་རོ་བཟོ་ཟི་རེད་ཨ་ཞ་ཚེ་རིང་ལོ་བརྒྱ་རྒྱུ། ཡོང་དགའ་དགའ་ཚེ་རིང་འགྲོ་ཅི། ཅི་འདྲ་ར་རྒྱ་ལ་ཅི་འདྲ་ཚེ་རིང་གི་རྒས་གི། རྒྱ་ལ་དེ་ཤ་ཚ་མོ་མ་འདྲ་ཅི་ཡོད་འགྲོ། ད་ཉེ་ནང་རྒས་ཤོས་ཟི་ཡང་མོ་རེད་ཟི་གི། ཨོ་ཡ་ཚེ་རིང་ལོ་བརྒྱ་གི་བཀའ་དྲིན་ཆེ་ཨ། དེ་བོད་ལ་ཅི་འདྲ་ཡིན། བོད་ལ་ཨ་ཞ་ཨ་ལ་ཡོད་ཟེར་ན་འདྲ་ད་ཅི་དོ་ཅི་ཡིན་ན་ཟེར། བདེ་གི་ངར་ཕ་ཡི་རེད་ཟེར་ཅི་དོ་ཟེར་ལ་ཛི་ས་ཛི་ས། ད་བོད་ལ་ཁྱོད་རང་དགའ་ཤོས་ཅི་ལོང་། ཨ་ཞ་ཁ་ཅན་ནི་མི་བྱེད། ནེ་བ་ད་རེ་དེ་བ་ཡོད་ཚེ་རིང་ཁྱོད་ཁྱོད་ལས་འོང་ནེ་བ། ཅན་ནི་ཡོད་ས་གི་ཅན་ནི། དེ་ལས་ཅན། ཨ་ལ་ཡེ། ངེ་ལ་ཕ་ཡུལ་དེ། ཡོག་ལོ་ལོ་ཉི་ན་ཡོག་ཆེ་ར་མི་ཤེས་མོ། ཡོག་ལོ། ཨ་རུ་ཆུང་ར་རེ། རྒྱ་ཤ་བཙོ་བར་ད་ད་གེ་གེ་ནོ་ཚ་དེ་རྒྱ་ཤ་བཙོ་བར་ཅི་བཟོ། ཤ་ཚ་མ་དེ་རེ་ར་ཀ། ད་རེ་ང་མི་འདྲ་བཟོ་ད་ཚེ་རིང་ཉི་མ། འོ་རེ་འོ་རེ་དེ་འདྲ་ཅི་ལ་ལོང་ལ། ཨ་ལ་ཡེ། ངེ་ལ་ཕ་ཡུལ་དེ་གེ། ད་གེ་ཤི་རེ་ཚ། ཨ་རུ་ཆུང་ར་རེ། ཤི་ལ་རྒྱ་ཆུ་རི་ཤུ། ཨ་ཡོ་ཡོ་ཡོ་ཅི་ཡོ། ཚེ་རིང་ལོ་བརྒྱ་དེ་ན་ན་ངན་ལས་ཤིག་ད་ཞ་པོ་ལ། བཀའ་དྲིན་ཆེ་བཀའ་དྲིན་ཆེ། ཡག་པོ་ལོངས་ཏེ་ཡག་པོ་ལོངས་ཏེ། ཨོ་ཡ་བཀའ་དྲིན་ཆེ་ཚེ་རིང་ལོ་བརྒྱ། ཁྱོད་རང་སེམས་ཁམས་དེ་ང་རྗེས་སུ་ཡི་རང་ཡོད་གོ། ཨོ་ཡ་ཚེ་རིང་ལོ་བརྒྱ་ཨོ་ཡ་བཀའ། ད་ལྟ་མི་ཕལ་ཆེར་དེ་བུ་ཡིན་ན་འདྲ་བུད་མེད་ཡིན་ན་འདྲ། ཁྱོད་རང་གི་སེམས་ཁམས་དེ་འདྲ་དཀོན་པོ་རེད་དཀོན་པོ། ཨོ་ཡ་ཨ་ཁུ་ཚེ་རིང་ལོ་བརྒྱ། སེམས་ཁམས་ཤི་པོ་དྲང་མོ་གི་དེ་ངོ་ཚ་གི་མ་རེད། ཁྱོད་རང་རྫུན་བཟོ་ལེ་མ་རྐུ་བཟོ་ལེ་མ། འཁྲབ་སྟོན་བཟོ་ལེ་མ་མུ་མཐུད་ནས་ཁྱོད་རྩེད་མོ་དེ་འདྲའི་རྩེད་འདུག་གནས་ཀྱི་ཤེས་ས་མ་དགོས་གོ་མ་ལ། ཨོ་ཡ་དགེ་ཚེ་རིང་ལོ་བརྒྱ་རོ་པ་རེ་ཟ་རྒྱལ་ལ་རྫི་ཟ་ཁྲི་རོ་ཅི་ཟ་གོང་ལ་མེ་ཏོག་འོང་མེམ་རེ་ཚ་རེ་ན་ང་སུ་ཅི་ཡོད་ལ་མ་ཚེ་རིང་ལོ་བརྒྱ་ཁྱོད་རྫི་ཟ་ཅི་ཟ་ང་ཁྲེ་ཉེན་གི་ན་ན་པི་ཙ་ད་ཅུ་ཤིང་མོ་ལ་ཤ་ལ་ཅོ་རི་ཉེ་གི་གྲ་པེ་ཆེ་བ་གྲོང་རེ་མགོ་ན་ཁོ་ལེ་རེ་ནན་བ་རེ་ཏེ་རྫི་ཟ་རྫི་ཟ་ང་ཁ་ཧུལ་ཁྲེ་ཉེན་གི་ན་ན་པི་ཙ་རེ་ཚེ་རིང་ལོ་བརྒྱ་ཅི་རྫི་ཟ་ཡོ་ཐེ་ཏོང་ན་ན་པི་ཙ་ཁྲེ་ཉེན་གི་ན་ཀ་རི་མ་ཤིང་། སོ་ནི་ཁ་ཤ་པ་ང་མགོ་ན་སྣེ་ཅིག་ཤོར་འགྲོ་རྒྱུ་མ་ངས་ནང་མོ་ཅིག་རྩེད་མོ་མྱངས་པའི་རྩ་སོགས་རྫོགས། ང་མགོ་ན་སྣེ་ཅིག་ཤོར་འགྲོ་རྒྱུ་མ་རེད། སྣེ་ཅིག་མི་ཤོར། ང་དུས་ཚོད་ཡོད་ན་ངས་ཁྱོད་ཁྲིད། ང་དུས་ཚོད་མེད་ན་དེ་ཁྱོད་སྤྲོ་མ་ལོང་འོ་གོ་མ་ལོང་། ཨོ་ཡ་ཚེ་རིང་ལོ་བརྒྱ་ཅིག་ཏག་ཏག་རེད། ཨོ་ཡ་ཨ་ཞ་ཚེ་རིང་ལ་མི་ཤ་ཅིག་བཀའ་དྲིན་ཆེ་རྒྱུ། ཨོ་ཡ་མ་ལོ་ཚེ་རིང་བྱ་བ་ལམ་འགྲོ། ཨོ་ཡ་དུ་ལས་ལམ་འགྲོ་ཨ་ཁུ་བྱ་བ་ལམ་འགྲོ་རོ་ཨ་ཁུ་ཁྱོད་ཚེ་རིང་ལ་མི་ཤོ་ཨ་ཞ། ཨོ་ཡ་ཚེ་རིང་ལ་མི་ཤོ་ད་གང་ལ་མེ་ཏོག་ངེད་གཉིས་རེད་ན་སྔ་མ་ནས་ངོ་ཤེས་རེད། དེ་ནས་གང་ལ་མེ་ཏོག་གི་རྒྱུད་ནས་བུ་ཁྱེད་གཉིས་དོ་དགོང་ངོ་ཤེས་ཡོང་རྒྱུ་དེ་དགའ་པོ་ཡོད་གོ། ཨོ་ཡ། ཨོ་ཡ་ཚེ་རིང་ལོ་བརྒྱ་ཨ་ཞ་ཁྱོད་རིགས་ཀྱི་དོ་རོ་མཐོང་རྒྱུ་དེ་སྤྲོ་བ་ཞུ་དེ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཨ། ཚེ་རིང་ལོ་བརྒྱ། ཨོ་ཡ་ཚེ་རིང་། ཨོ་ཡ་ཚེ་རིང་ལ་མི་ཤོ་ཨ། ཨོ་ཡ་ཚེ་རིང་ལ་མི་ཤོ་ཨོ་ཡ། འགྲོ་ན་མི་འགྲོ། རང་གི། བཀའ་དྲིན་ཆེ་བཀའ་དྲིན་ཆེ། དོ་ཁུར་མི་ཚེ་གི་དོ་ཁུར་གྱི་གནང་རོགས་ཞུ་མི་རྣམ་པ་ཐུགས་རྗེ་ཆེ། དེ་ནས་དོ་དགོང་རྩེད་མོ་ཁ་མཚར་རྫོགས་པའི་བརྒྱུད་རིམ་གྱི་ཁྲོད་ནས་ད་བུད་མེད་དེ་འདྲ་ཅིག་ངོ་ཤེས་ཡོང་རྒྱུ་དེ་ང་ཚོ་གི་བསོད་ནམས་རེད། དངོས་གནས་དྲང་གནས། སེམས་པ་དགའ་ཟིག་བྱེད་སྤྲོ་ཟིག་བྱེད་མི་མང་པོ་སེམས་ནང་ལ་སྤྲོ་སྣང་སྟེར་ཐུབ་ཐེ་བ། སྤྲོ་སྣང་སྟེར་ཐུབ་རྒྱུ་དེ་ང་ཚོ་གི་བསོད་ནམས་ཕ་རོལ་དེ་གི་གཟི་བརྗིད་རེད། དངོས་གནས་དྲང་གནས་རེད། མོ་རང་ག་འདྲ་ཡིན་ན་དེ་འདྲ་ཡིན། ཅི་འདྲ་ཡིན་ན་དེ་འདྲ་ཡིན། གང་ལྟར་ན་མ་ལྟར་ན་མི་མང་པོ་སེམས་ཁམས་ལ་བདེ་སྐྱིད་སྤྲད་དེ་བཀའ་དྲིན་ཆེ། ཚང་མ་ཐུགས་རྗེ་ཆེ་ཞུ་མི་རྣམ་པ། ང་ལ་དོ་ཁུར་རེ་རེ་བརྗེ་རོགས་བྱེད། ད་ལྟ་ནག་མོ་དེ་ང་ངོ་ཤེས་ཡིན་འདུག་ད་ལྟ་ནག་མོ་དེ་ང་གི་ངོ་ཤེས་ཡིན་འདུག་ང་སེམས་ནང་ལ་ཚོར་སྣང་འདི་བཙལ་བྱུང་། འཇིག་རྟེན་མི་གཅིག་ཡིན་ནས་བཟུང་སྟེ་ལ། འགྲོ་བ་མི་གཅིག་མི་ལུས་ཀྱི་ཐོག་ནས་བཟུང་སྟེ་ལ། སེམས་ཁམས་ཟེར་རྒྱུ་དེ་འདི་འདྲ་ཡོད་རྒྱུ་དེ་མོ་རང་གི་བསོད་ནམས་རེད་གི་ལས་དྲན། ང་སེམས་ནང་ཚོར་བ་དང་པོ་དེ་བཙལ་བྱུང་། ཚོར་བ་གཉིས་པ་དེ། མོ་རང་གྲྭ་པའི་གི་ལམ་ཁ་ནས་ངུ་སྲིད་མིན་གི། འཁྲབ་སྟོན་བཟོ་སྲིད་མིན་གི། དེ་ལ་དགའ་སྣང་ཆེན་པོ་ཅིག་སྐྱེས་བྱུང་། ཚོར་བ་གསུམ་པ་དོ་དགོང་ང་གི་དེ་དང་ཡིན་ན་འདྲ། ད་ཁོང་ཚོ་ལྟ་དེ་ཤོག་ག་ར་ག་ལྟ་བསྡད་མི་གི་མི་ཚང་མ་གི་ཐད་གཏོང་ལྟ་ཡིན་པའི་བརྒྱུད་རིམ་ཁྲོད་ནས་མི་ཚང་མ་དགའ་ལས་སྤྲང་བོ་རྒས་སྲིད་གི་ལས། དེ་ཆོས་ཆེན་པོ་ཅིག་འདྲ་དེ་དྲན་སྲིད་ཡོད། དངོས་གནས་དྲང་གནས་ཡིན།